དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་མཆོག་གི་བཀའ་དགོངས་བཞིན་དགུན་ཆོས་ཐེངས་25པ་དེ་ཉིད་རྒྱལ་བསྟན་སྤྱི་དང་བྱེ་བྲག་ལ་བཀའ་དྲིན་མཚུངས་ཟླ་མ་མཆིས་པའི་རྒྱལ་བའི་ཡོངས་འཛིན་ཆེན་མོ་ཞི་བར་གཤེགས་པ་སྐྱབས་རྗེ་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་གི་གསུང་གི་གདན་ས་ཝཱ་ར་ཎ་སིའི་བེ་ཛར་བི་དྱ་གཙུག་ལག་སློབ་གཉེར་ཁང་དུ་སྤྱི་ལོ་2024ལོ་ཡི་ཟླ་བ་12པའི་ཚེས་31ནས་སྤྱི་ལོ་2025ཟླ་བ་དང་པོའི་ཚེས་29བར་ཟླ་བ་གཅིག་གི་རིང་འཚོགས་གནང་ཡོད་པ་རེད། སྐབས་དེར་གདན་ས་རུམ་བཏེག་བཤད་གྲྭ། གདན་ས་ཤེས་རབ་གླིང་བཤད་གྲྭ། གདན་ས་ལ་བ་བཤད་གྲྭ། ཟུར་མང་བཤད་གྲྭ། ཁྲ་འགུ་བཤད་གྲྭ། འབོ་དཀར་བཤད་གྲྭ། མཚོ་རྣམ་ཐར་བཤད་གྲྭ། ལེགས་བཤད་གླིང་བཤད་གྲྭ། འབྲུག་ཉི་ཟླའི་བཤད་གྲྭ་བཅས་རྒྱ་བལ་འབྲུག་གསུམ་གྱི་བཀའ་བརྒྱུད་བཤད་གྲྭ་ཁག་དགུ་ཡི་མཁན་སྤྲུལ་སློབ་དཔོན་ཞལ་གྲངས་55ཙམ་དང་དགེ་འདུན་པའི་ཞལ་གྲངས་600ལྷག་གིས་མཉམ་ཞུགས་གནང་ཡོད་པ་རེད། དཔལ་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གི་བཀའ་སློབ་ལམ་སྟོན་ལྟར། སྤྱིར་བཀའ་བརྒྱུད་ཀྱི་བཤད་པའི་བསྟན་པ་རིན་པོ་ཆེ་མི་ཉམས་དར་ཞིང་རྒྱས་པ་དང་། ཡང་སྒོས་དགེ་འདུན་པའི་ཤེས་ཡོན་སློབ་སྦྱོང་ཚད་ལྡན་ཡར་རྒྱས་གོང་འཕེལ་ཡོང་བའི་དོན་དང་། བཀའ་བརྒྱུད་དགོན་སྡེ་ཁག་དད་དམ་གཙང་བའི་མཐུན་སྒྲིལ་སོགས་སྤྱི་ཕན་གྱི་དགོངས་གཞི་རླབས་ཆེན་ལ་དམིགས་ནས་འཚོགས་ཀྱི་ཡོད་པ་རེད། མཁས་པའི་བྱ་བ་འཆད་རྩོད་རྩོམ་གསུམ་ལས། འཆད་པའི་རིམ་པ་རྩོད་གླེང་དང་། རྩོམ་པའི་རིམ་པ་བགྲོ་གླེང་དང་། རྩོད་པའི་རིམ་པ་རྩོད་འགྲན་དང་། རྒྱལ་དབང་ཡིད་བཞིན་ནོར་བུའི་གསུང་ཆོས་དང་། རྗེ་དུས་གསུམ་མཁྱེན་པའི་ཐུགས་དམ་ལྔ་ཚན་ལྔ་ཡི་ཡ་གྱལ་སྒྲོལ་མ་ལྷ་ལྔ་དང་། བཀའ་བརྒྱུད་མགུར་མཚོ་ཡི་གསུང་ཚོགས་བཅས་ཀྱི་མཛད་རིམ་བཀོད་ཡོད་པ་དང་། འདི་ལོ་ཡི་རྩོད་གཞུང་དུ་ཀུན་མཁྱེན་མི་བསྐྱོད་རྡོ་རྗེའི་ཤེར་ཕྱིན་རྗེ་བཙུན་ངལ་གསོ་ཡི་སྐབས་ལྔ་པ་དང་། རྗེ་བདུན་པ་ཆོས་གྲགས་རྒྱ་མཚོ་ཡི་ཚད་མ་རིགས་གཞུང་རྒྱ་མཚོ་ཡི་ཚིག་སྒྲུབ་ལེའུ་ལས་ལུགས་ལྡོག་དང་། ཡོངས་འཛིན་རྣམ་རྒྱལ་གྲགས་པས་མཛད་པའི་རིགས་ལམ་གསལ་བྱེད་ལས་བློ་རྟགས་ཀྱི་རྣམ་གཞག་དང་། ཞྭ་དམར་འབྲུག་པ་གར་དབང་ཆོས་ཀྱི་དབང་ཕྱུག་གིས་མཛད་པའི་ཐུན་མོང་བསྡུས་པའི་རྣམ་བཤད་འཇམ་དབྱངས་བཞད་པའི་འཛུམ་ཟེར་ལས་རིགས་ལམ་འབྲིང་གི་རྣམ་གཞག་བཅས་ཡིན་པ་རེད། རྩོད་འགྲན་ལ་བཀའ་བརྒྱུད་བཤད་གྲྭ་ཁག་དགུ་ཡི་དགེ་འདུན་པ་མཉམ་བསྲེས་ཀྱིས་བཀའ་སྡེ་སོགས་སྡེ་ཚན་ཕྱེ་ནས་དགོན་པ་དང་པོ་དང་དགོན་པ་གཉིས་པ་རྟིང་འགྲན་བཅས་ཀྱི་སྒོ་ནས་རྩོད་འགྲན་ཚོགས་གནང་བ་དང་། དེ་ལ་བཤད་གྲྭ་ཁག་ནས་མཁན་སློབ་གཉིས་རེ་དཔང་པོར་དབུ་བཞུགས་མཛད་པ་དང་། དེ་བཞིན་ཉིན་རེའི་བློ་འཛིན་དང་རྩོད་ཟླ། འཛིན་གྲྭ་དམ་བཅའ། གྲལ་སྟོན། བསྐང་གསོལ་བཅས་ཚོགས་གནང་གི་ཡོད་པ་རེད། གཟའ་འཁོར་རེའི་གཟའ་སྤེན་པ་ཉིན་ཕྱེད་དང་གཟའ་ཉི་མ་གུང་གསེང་གཏོང་གནང་གི་ཡོད་པ་རེད། རྩོམ་པའི་བྱ་བ་བགྲོ་གླེང་ཚོགས་ཚུལ་ལ། འདི་ལོ་དམིགས་བསལ་དུ་དཔལ་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གི་དབུ་ཁྲིད་འོག་བཀའ་བརྒྱུད་མདོ་སྔགས་གཞུང་ཆེན་བརྒྱད་ཀྱི་དཔེ་བསྡུར་བགྲོ་གླེང་ཉིན་གསུམ་རིང་ཚོགས་པ་དང་། སྤྱིར་བཏང་ང་ཚོས་ད་མདོ་སྔགས་གཞུང་ཆེན་བརྒྱད་ཀྱི་ཕྱག་དཔེ་དེ་ཚང་མ་ད་ལྟ་ཅིག་བོད་བོད་ལུགས་ལུགས་རུ་ཡོད་རེད། སྔོན་མ་ཞིག་ཡིན་ན། ད་སྔོན་མ་ང་བོད་བསྡད་པའི་སྐབས་ལ་ཡིན་ན། ད་ལྟ་ནང་བཞིན་འདི་འདྲ་བའི་བོད་བོད་ལུགས་ལུགས་ཀྱི་ཡོད་མ་རེད། ཐོག་མར་བཤད་གྲྭ་ཁག་གི་མཁན་པོ་དང་། གདན་ས་རུམ་བཏེག་གི་སྒྲུབ་དཔོན་དང་། རྡོར་སློབ་དབུ་ཆེ་རྣམས་ནས་བེ་ཛར་བི་དྱའི་དཔེ་མཛོད་ཁང་ནས་མདོ་སྔགས་གཞུང་ཆེན་བརྒྱད་ཀྱི་བཀའ་པོད་རྣམས་སྤྱན་འདྲེན་སེར་ཕྲེང་གི་སྒོ་ནས་གཙུག་ལག་ཁང་དུ་བཞུགས་པར་གསོལ་ཏེ། རྒྱལ་དབང་མཆོག་གིས་སྒྲ་སྙན་བརྒྱུད་བགྲོ་གླེང་དབུ་འབྱེད་ཀྱི་བཀའ་སློབ་བཀའ་དྲིན་སྩལ་བ་དང་། ཉིན་རྒྱབ་མཁན་སློབ་རྣམས་ནས་ཚོགས་ཆུང་བཙུགས་ཏེ་དམངས་ནས་བསམ་འཆར་བསྡུ་ལེན་བྱས་པ་ལྟར། རྒྱལ་དབང་མཆོག་ལ་སྙན་སྒྲོན་ཞུས་གནང་འདུག། མདོ་སྔགས་གཞུང་ཆེན་བརྒྱད་ཀྱི་ད་ལྟ་དཔེ་བསྡུར་གྱི་ཕྱག་ལས་དབུ་ཚུགས་པ་དེ་ལ་ཡིན་གཅིག་མིན་གཅིག་ཚོགས་པ་ཅིག་ཨ་ནི་བཙུགས་དགོས་ཡོད་མེད་ཀྱི་སྐོར་དེ་ལ་ལོག་ཟེར་རེད་ཤག། ཨ་ནི་ཚོགས་པ་ཅིག་བཙུགས་ནས་ཨ་ནི་འདིའི་ཚོགས་པ་དེ་ལ་ཡང་ཚོགས་གཙོ་དེ་ཨ་ནི་དཔལ་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་དབུ་བཞུགས་གནང་ཡ་དང་། འཆད་པའི་བྱ་བ་རྩོད་གླེང་ལ་ཡིད་བཞིན་ནོར་བུ་མཆོག་ནས་བརྗོད་གཞི་གཏན་འབེབས་ཞུས་པ་ལྟར། བཀའ་བརྒྱུད་སྨོན་ལམ་སྐབས་སུ་ཚོགས་གནང་ཡོད་པ་རེད། དེ་ཡང་ཐོན་མིས་བོད་ཡིག་གསར་བཟོ་བྱས་པ་ཡིན་ནམ་མིན། རབ་ཏུ་བྱུང་བས་རྣམ་གསུམ་དག་པའི་ཤ་ཟ་དགོས་སམ་མི་དགོས་ཞེས་པའི་བརྗོད་གཞི་ཐོག་ལ་རྩོད་གླེང་གནང་བ་རེད། ཐོན་མི་གིས་བོད་ཡིག་གསར་བཟོ་བྱས་གནང་བ་འདི་ལ་ཐེ་ཚོམ་ཆུང་ཆུང་ཅིག་ཡང་མི་འདུག། ཡིན་ན་ཡང་དེ་རིང་ངེད་ཀྱིས་སྡེ་ཚན་བཞི་གི་སྒོ་ནས་ཞུ་ཡ་འབད་བརྩོན་བྱེད་ཡ་ཡིན། གསུང་ཆོས་ལ་ལོ་ལྟར་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་ནས་བཀའ་ཁྲིད་སྩོལ་བར་མཛད་པ་བཞིན། འདི་ལོར་ཡང་བླ་མ་50པའི་བཀའ་ཁྲིད་སྩལ་རྒྱུ་ཡི་དགོངས་བཞེད་མངའ་ཡང་། བསྟན་པ་སྤྱི་ལ་སྨན་པའི་གནད་དོན་གལ་ཆེ་བསྒྲུབ་རྒྱུའི་དུས་ཚོད་ཀྱི་རྐྱེན་པས་གསུང་ཆོས་ཕྱིར་འཐེན་གནང་ཡོད་པ་རེད་འདུག། འདི་ལོར་སྤྱི་ཟླ་དང་པོའི་སྤྱི་ཚེས་13། 14། 15ཉིན་གསུམ་གྱི་རིང་གསུང་ཚོགས་སྒྲོལ་མ་ལྷ་ལྔ་ཚོགས་གནང་བ་དང་། སྐབས་དེར་བཤད་གྲྭ་ཁག་གི་མཁན་པོ་རྣམས་ནས་རྡོ་རྗེ་སློབ་དཔོན། དབུ་ཆེན་དབུ་ཆུང་། མཆོད་དཔོན་མཆོད་གཡོག། སྤྱི་ཁྱབ་ཆོས་ཁྲིམས་བཅས་ཀྱི་ཕྱག་འགན་བཞེས་པ་རེད། ཁྲ་འགུ་འདུས་སྤྱི་ཡི་སྐུ་ཚབ་ཏུ་མཆོག་སྤྲུལ་དམ་ཆོས་རིན་པོ་ཆེ་ཆེད་ཕེབས་ཀྱིས་ཉིན་གསུམ་གྱི་རིང་དགུན་ཆོས་རྩོད་འགྲན་ལ་མཉམ་ཞུགས་གནང་ནས། མཁན་སློབ་དགེ་འདུན་འདུས་མང་ཡོངས་ལ་བསྙེན་བཀུར་གཟབ་རྒྱས་སྩོལ་བར་མཛད། དེ་བཞིན་རྒྱ་གར་ཨུ་ཏར་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ་བཀུར་འོས་ཀེ་ཤབ་པར་སཱད་མོ་རེ་མཆོག་བཀའ་བརྒྱུད་དགུན་ཆོས་འཚོགས་བཞིན་པར་དངོས་སུ་གཟིགས་སྐོར་དུ་ཕེབས་ནས་བཤད་གྲྭའི་མཁན་པོ་དང་སློབ་དཔོན་འདུས་མང་ཡོངས་ལ་འཚམས་འདྲིའི་གསུང་བཤད་དང་། བ་ཛར་བི་དྱ་གཙུག་ལག་སློབ་གཉེར་ཁང་གི་མདུན་ཐང་གླིང་ཁར་གསར་དུ་བཙུགས་པའི་ཨ་ཤོ་ཀ་ཡི་རྡོ་རིང་དེ་དབུ་འབྱེད་བསྐྱངས་གནང་བ་དང་། ཝཱ་ཎ་བཀའ་བརྒྱུད་ཉམས་མྱོང་ཚོགས་པའི་མཁན་སློབ་དགེ་བའི་བཤེས་གཉེན་དང་སློབ་གཉེར་བ་འགའ་ཞིག་ཆེད་ཕེབས་ཀྱིས་ཉིན་གཉིས་ཀྱི་རིང་གསོལ་ཐབ་ལ་གཟིགས་སྐོར་དང་མཉམ་ཞུགས་གནང་བར་མཛད་པ་དང་། བ་ཛར་བི་དྱ་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་ཟུར་པ་མཁན་ཆེན་བློ་བཟང་བསྟན་འཛིན་མཆོག་དང་བླ་མ་ཤཱཀྱ་སྐུ་འཁོར་ཆེད་ཕེབས་ཀྱིས་དགུན་ཆོས་གཟིགས་སྐོར་དང་དགེ་འདུན་ཡོངས་ལ་བསྙེན་བཀུར་སྩལ་ནས། མཁན་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་ནས་དགེ་འདུན་དམངས་ལ་བླང་དོར་གྱི་བཀའ་སློབ་སྩལ་གནང་བ་དང་། ཝཱ་ར་ཎ་སིའི་གྲོང་ཁྱེར་གྱི་གྲོང་སྡེའི་སྤྱི་ཁྱབ་ཆེན་མོ་ཨ་ཤོག་ཏི་ཝ་རི་མཆོག་དང་། རྒྱ་གར་ཨུ་ཏར་པར་དེཤ་མངའ་སྡེའི་ཁྲིམས་དཔོན་བི་ནོད་དེ་བ་ཀར་རྣམ་གཉིས་ཆེད་ཕེབས་ཀྱིས་དགུན་ཆོས་གཟིགས་སྐོར་དང་མཁན་སློབ་འདུས་མང་ཡོངས་ལ་འཚམས་འདྲིའི་གསུང་བཤད་གནང་བ་རེད། དཔལ་རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གི་དབུ་ཁྲིད་བཀའ་སློབ་ལམ་སྟོན་འོག་མཚུར་ཕུ་བླ་བྲང་དང་བཀའ་བརྒྱུད་བཤད་གྲྭ་ཁག་ནས་ལོ་ལྟར་གོ་རིམ་བཞིན་དུ་གོ་སྒྲིག་གནང་གི་ཡོད་པ་དང་། ད་ལམ་མཚུར་ཕུ་བླ་བྲང་གི་དབུ་ཁྲིད་འོག་ཁྲ་འགུ་བཤད་གྲྭ་ནས་གོ་སྒྲིག་གནང་བ་རེད། འགྲོ་གྲོན་གཏོང་ཕྱོགས་ཀྱི་ཐད་ལ་དགེ་འདུན་པའི་འགྲིམ་འགྲུལ་མོ་ཊ་གླ་དང་ཞལ་ལག་འགྲོ་གྲོན། རྩོད་འགྲན་པའི་གཟེངས་རྟགས་བྱ་དགའི་འགྲོ་སོང་ཡོངས་རྫོགས་ཀུན་སྐྱོང་དགེ་རྩ་ཚོགས་པ་ནས་བཀའ་དྲིན་སྐྱབས་འཇུག་གནང་བ་དང་། གཞུང་གནས་མཐུན་རྐྱེན་དང་བསྙེན་བཀུར་ཞབས་ཞུ་བ་འདི་ལོར་ཁྲ་འགུ་བཤད་གྲྭའི་འདུས་སྤྱི་ནས་གོ་སྒྲིག་ཞུས་པ་རེད། ཨ་ནི་བཀའ་བརྒྱུད་དགུན་ཆོས་ཐེངས་26པ་དེ་ཨ་ནི་ག་ས་ན་དེ་ནས་དེ་ནས་ཅིག་དེ་ནང་། སྤྱི་ཟླ་དང་པོའི་ཚེས་24ཉིན་མོར་བཤད་གྲྭ་ཁག་གི་མཁན་སློབ་རྣམས་དབུ་བཞུགས་ཐོག་ལོ་རྗེས་མའི་དགུན་ཆོས་གོ་སྒྲིག་པ་དགོན་སྡེ་གང་ཡིན་པ་དང་། སློབ་གཉེར་བའི་ཤེས་ཡོན་ཡར་རྒྱས་གཏོང་ཕྱོགས་དང་རྩོད་གཞུང་སྒྲིག་སྲོལ་སོགས་ལ་བཀའ་བསྡུར་དང་། དེ་བཞིན་བཤད་གྲྭའི་དགེ་འདུན་དམངས་ནས་དགུན་ཆོས་ཀྱི་བཅའ་ཁྲིམས་དང་མཛད་རིམ་ཁག་ལ་ལེགས་བཅོས་ཞུ་དགོས་མིན་སྐོར་བསམ་འཆར་བསྡུ་ལེན་གནང་ཡོད། སྔ་དྲོའི་ཆར་རྒྱལ་དབང་མཆོག་ནས་མདོ་སྔགས་གཞུང་ཆེན་བརྒྱད་ཀྱི་དཔེ་བསྡུར་བགྲོ་གླེང་གི་མཇུག་བསྡོམས་གསུང་བཤད་གནང་བ་དང་། དེ་ཡི་རྗེས་སུ་བ་ཛར་བི་དྱ་གཙུག་ལག་སློབ་གཉེར་ཁང་ནས་བཤད་གྲྭ་ཁག་གི་མཁན་སློབ་རྣམས་ལ་སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེའི་གསུང་རྩོམ་གཞུང་ཆེན་ཁག་རྣམས་སྩོལ་བར་མཛད་པ་དང་། ཉིན་རྒྱབ་བཀའ་བརྒྱུད་དགུན་ཆོས་ཚོགས་པའི་རྗེས་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ཆེན་པོ་འབུམ་རམས་པ་དབང་ཕྱུག་རྡོ་རྗེ་ནེ་གི་མཆོག་གི་བརྒྱུད་ནས་རྩོད་འགྲན་ཨང་རིམ་དང་པོ་གཉིས་པ་དང་གསུམ་པ་བཅས་ལ་གསེར་དངུལ་ཟངས་ཀྱི་གཟེངས་བསྟོད་རྟགས་མ་དང་། རྩོད་འགྲན་མཉམ་ཞུགས་པ་ཡོངས་ལ་གཟེངས་བསྟོད་ལག་ཁྱེར་བཅས་དང་བཀའ་སློབ་གསུང་བཤད་ཀྱང་གནང་། དབུ་འབྱེད་བྱེད་ཡ་དེ་རང་རེད། དེ་བོད་ད་ཆེད་དུ་བཙོན་བཟུང་གི་བྱ་བ་དེ་ནས་བྱུང་ཤག་ཚགས་ཚུད་པོ་བྱུང་ཤག་དེ་ལ་ངས་ཚང་མ་ལོ་ལ་ལེགས་སོ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དམ་བཅའ་དང་རྟགས་གསལ་རྩོད་འགྲན་རྩེ་ཕུད་ཀྱི་གཟེངས་བསྟོད་ལག་ཁྱེར་གསོལ་རས་རྣམས་བཀའ་བརྒྱུད་སྨོན་ལམ་གྱི་སྐབས་སུ་སྐྱབས་རྗེ་དྲུང་གོ་བོ་ཤྲཱི་རྒྱལ་ཚབ་རིན་པོ་ཆེ་མཆོག་ནས་སྩོལ་གནང་བ་དང་། འདུས་པ་རྟགས་གསལ་རྩེ་ཕུད་དཔུང་རྟགས་31པ། དཔལ་སྤུངས་ཤེས་རབ་གླིང་བཤད་གྲྭའི་སློབ་གཉེར་བ་བསྟན་པ་ཚེ་རིང་། ཕྱག་རྡེབ་རོགས་གནང་། བསྟན་པ་ཚེ་རིང་ཡར་ཕེབས་རོགས་གནང་། རྟགས་རིགས་དམ་བཅའ་རྩེ་ཕུད་འབོ་དཀར་བཤད་གྲྭའི་སློབ་གཉེར་བ་བློ་གྲོས་ཚེ་དབང་ལགས་ཕེབས་རོགས་གནང་། བློ་གྲོས་ཚེ་དབང་ལགས་ཡར་ཕེབས་རོགས་གནང་། རྩོད་འགྲན་རྩེ་ཕུད་ཨང་གསུམ་པ། དཔུང་རྟགས་235པ། ཁྲ་འགུ་བཤད་གྲྭའི་སློབ་གཉེར་བ་ཉི་མ་ཆོས་གྲགས་ལགས་ཕེབས་རོགས་གནང་། མཚུར་ཕུ་བླ་བྲང་གི་གོ་སྒྲིག་འོག་བཤད་གྲྭ་ཁག་གི་རྩོད་དཔང་རྣམས་དང་གོ་སྒྲིག་ཞབས་ཞུ་བ་ཁྲ་འགུ་དགོན་གྱི་མཁན་སློབ་ལས་བྱེད་ཡོངས་ལ་ཐུགས་རྗེ་ལེགས་འབུལ་གྱི་གསོལ་རས་བཀའ་དྲིན་བསྐྱངས་པ་རེད། དགོང་མོའི་ཆར་ཝཱ་ཎ་མཐོ་སློབ་ཀྱི་དཔེ་ཁྲིད་དགེ་རྒན་རྣམས་དང་ཀོ་པན་བཙུན་དགོན་གྱི་བཙུན་མ་རྣམས་མཉམ་ཞུགས་ཐོག་ཕར་ཕྱིན་དང་ཚད་མེད་མཚན་ཕུད་དམ་བཅའ་ཚོགས་པ་དང་། མཐར་སྤྱི་ཁྱབ་ཆོས་ཁྲིམས་པ་མཆོག་ནས་འདི་ལོ་ཡི་ཕར་སོང་ཚུར་བྱུང་གི་རྩིས་ཁྲ་སྒྲོག་སྦྱང་གནང་སྟེ། བསྔོ་སྨོན་བཟང་པོས་མཐའ་བརྒྱན་ནས་བཀའ་བརྒྱུད་དགུན་ཆོས་ཀྱི་ཆོས་ཐོག་ཆེན་མོ་25པ་དེ་ཉིད་བཀྲ་ཤིས་ལོ་ལེགས་ཀྱི་ངང་མཇུག་ལེགས་པར་གྲུབ་པ་རེད།